མི་ད་འཇིག་རྟེན་ལུགས་ཀྱི་རེད་བ། ད་ཆོས་དེ་ཚོ་རྨོངས་དད་དེ་ཚོ་བཞག་སོང་། འཇིག་རྟེན་ལུགས་ཀྱི་སྒང་ནས་ཁྲིམས་དང་སྒྲིག་གཞི་བདེན་པ་བདེན་རྐྱང་གི་སྐད་ཆ་བཤད་ཉེ་ཟེར་ན། ད་ལྟའི་ང་ཚོའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ལབ་ཡ་ཅིག་འདུག་ཨ། འོ་དེ་ཚོ་སྐྱག་རྫུན་སྐྱག་ནག་ཡིན་པ། ཁོང་ཚོའི་ཆོས་ལབ་ཡ་ལས་རྒྱུ་འབྲས་བརྩི་གི་མེད་ར་གི། ཁོ་ཚོའི་ཁ་ནས་བཤད་དེ་སྐྱག་རྫུན་སྐྱག་ནག་ཡིན་པ། ཇོ་ནང་ཆོས་བརྒྱུད་ལ་ཐོབ་ཐང་མེད། ད་ག་རང་གི་སྒྲུབ་ཚར་ད། ཇོ་རིན་པོ་རེད། ད་མི་དེང་སང་འདྲ་བོ་ན་ཇོ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་སྒང་ལ་རྒྱབ་སྐྱོར་བྱེད་མཁན་མི་མང་གི་ནང་ལ་དཔེ་མ་ཚད་མི་མང་མང་ཆེ་བ་གཉིད་སད་འོང་གི་ཡོད་ད། ད་གོ་རྟོགས་སད་རུ་སད་རུ་སད་རུ་འགྲོ་དུས་ཙམ་པ། བླ་མ་དེ་ཚོས་ཁ་བདེ་མགོ་བདེ་འཁྲབ་ནི་ཕ་གི་བདེ་བདེ་ཉིད་དེ་ཚོ་ལྟས་ངན་ཡིན་པ་ར་འཕྲོད་ཡོང་གི་རེད། ད་ར་གི་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ཟེར། བླ་མ་དེ་ཚོས་སྤྱང་པོ་འཁྲབ་ནི་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་བྱས་ནི་བཏང་སྙོམས་ལ་འདུག་ག་ཅིག་འདུག་འོ་དེ་ཚོ་སྐྱག་རྫུན་སྐྱག་ནག་ཡིན་པ། ཁོ་རང་ཚོ་དཔེ་དེ་ཁོ་རང་ཚོ་གི་ལྟོ་གོས། དམག་ལག་ཡ་དོན་དག་འཁྲབ་གི་ཡོད་རེད་མ་གཏོགས། དངོས་གནས་དྲང་གནས་བོད་བསྟན་པ་སྟོན་པ་སངས་རྒྱས་ཀྱི་བཀའ་དང་དགོངས་པ་འཁྲོལ་དགོས་ན། སྟོན་པ་སངས་རྒྱས་ཀྱི་བཀའ་དང་ལུང་དང་འགལ་བའི་ལས་ཀ་བྱས་ཡོད་ན་བླ་མ་དེ་ཚོ་ལ་འགན་ཡོད་དགོས་རེད་ད། མ་གདོང་ལ་སྟོན་ན་དེ་བཅུག་གོ་བཅུག་གི་མི་འདུག་ཨ། བཏང་སྙོམས་ལ་འདུག་ན་ཆབ་སྲིད་ཀྱི་ནང་ལ་འགྲོ་གི་མེད་མདོག་མདོག་བྱེད་གི་ད། ཆབ་སྲིད་ཀྱི་ནང་འགྲོ་གི་མེད་ན་ཁྱེད་རང་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོས་ཆབ་སྲིད་འཁྲབ་ནི་ག་འདྲས་བྱེད་གི་རེད། དཔེ་དེ་མི་སྐྱ་ཕོ་མོ་ལས་སྡུག་ཟིག་བྱེད་གི་རེད། དེ་ཚོ་ལ་སྟངས་འཛིན་མ་བྱས་དུས་ཙམ་པ་བླ་མ་དེ་ཚོ་ཡིན་ན་བླ་མ་ཡང་དག་མ་མིན་པ་དེ་ག་རང་ནས་སྒྲུབ་བསྡད་ཡོད་ད། ཁོ་རང་ཚོས་ཁ་བདེ་མགོ་བདེ་བྱས་ནི་མི་མང་ལ་ཅིག་མ་སྐུལ་སློང་བྱས་ནི་སྔོན་མ་ནང་བཞིན་འགྲོ་གི་འདུག་ལབ་ཡ། ཁྱེད་རང་ཚོ་རྨི་ལམ་རེད་ད། ཇོ་རིན་པོ་རེད། བླ་མ་དེ་ཚོ་རྨི་ལམ་རེད་ད། རྨི་ལམ་བཏང་གི་ཁྱེད་རང་ཚོ་འཁྲུལ་གི་ཡོད་ད། ཁྱེད་རང་ཚོ་ལ་མི་མང་གི་ཕར་ཆོས་བཤད་ཡ་གི་ཚབ་ལ་སླེབས་བསྡད་ཡོད་ན་ཚུར་ཆོས་བཤད་ཡ་གི་ཚབ་ལ་སླེབས་བསྡད་ཡོད་མ་རེད། དེའི་ཕྱིར་ན་རྒྱལ་བ་གོང་ས་ཡིད་བཞིན་ནོར་བུའི་གི་ང་ཚོ་ལ་དམངས་གཙོ་སྤྲད་དགོས་པ་རེད་གི། མི་སྐྱ་ཕོ་མོ་དེ་ཚོ་འགྲོ་ཁྱེད་རང་ཚོས་ཆོས་ལུགས་སྦྱང་དགོས་རེད། ཆོས་སྦྱང་དགོས་རེད། གུ་ཡངས་པོ་བྱས་ཏེ། ཨོ། སྔོན་མ་གི་ནང་པ་སངས་རྒྱས་རྗེས་འཇུག་པ་ནང་བསྟན་ཆོས་ལུགས་ཀྱི་བླ་རྒན་དེ་ཚོས་ཚད་ལས་བརྒལ་བ་རྐྱང་རྐྱང་བྱས་བསྡད་དུས། དེ་ནང་པ་སངས་རྒྱས་ཆོས་ལ་བལྟས་དུས་ཆོས་ལབ་ཡ་ད་རིགས་མི་གསོ་རུས་མི་གསོ་ཚང་མ་ལ་ཐོབ་ཐང་འདྲ་མཉམ་ཡིན་ལབ་ནི་སངས་རྒྱས་ཤཱཀྱ་ཐུབ་པ་གསུངས་བཞག་དུས་ཡིད་བཞིན་ནོར་བུས་དེ་མཁྱེན་གི་རེད་བ། འོ་ད་དེ་འགྲིག་རྩ་བ་ཉིད་ནས་མི་འདུག་ད། བཟང་ན་ངན་ན་ཆོས་ལབ་ཡ་དེ་ནང་པ་སངས་རྒྱས་ཆོས་ལབ་ཡ་དེ་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་འདྲ་མཉམ་གྱི་ལོངས་སྤྱོད་པ་བཟོས་བཞག་འདུག་མ་གཏོགས། དེའི་གྲྭ་རྒན་ཁ་ཤས་ཟིག་གི་ག་རེ་ཅི་ཅི་ཅི་ནི་ཁོ་རང་ཚོའི་དཔེ་དེ་གདན་ཐོག་ལ་བསྡམས་ནི་སྡེར་མ་ནང་ལ་བསྙབ་ཡ་གི་ལོངས་སྤྱོད་ནི་དེ་རེད། ལས་རྒྱུ་འབྲས་སྣོག་ཡ་དེ་མ་རེད་བསམ་ནི་ར་གི་གཏན་ལ་ཕབ་བཞག་ག་ད། ཨ་དེ་རེད་ད། ཁྱེད་རང་ཚུལ་ཁྲིམས་ལབ་ཡ་གི་ཀླད་སྟོང་ཟིག་འདུག་ཨ། ཁྱེད་རང་ཚོས་ག་རེ་བཤད་ན་མ་བཤད་ན་ཁྱེད་རང་ཚོས་བཤད་ཡ་གི་མི་མང་མགོ་སྐོར་ཐུབ་ཡ་རྩ་ཉིད་ནས་ཡོད་མ་རེད་ད། འོ་ད་ག་རང་རང་ད། སུ་མཉམ་དུ་རྩོད་པ་རྒྱག་དགོས་ན་རྒྱག་དགོས་ད། ཁྱེད་རང་གི་ཁྱབ་མ་ཁྱབ་གི་སྟེང་ནས་དེ་འདྲའི་བྱས་ན་གཡོ་སྒྱུ་གི་དེ་རྩོད་པ་རྒྱག་དགོས་ན་སྐབས་རང་གནས་ལུགས་དང་གནས་ལུགས་བཤད་ན་རྒྱུ་མཚན་འགྲོ་དགོས་ན། ཁྱེད་རང་ཚོ་དགེ་བཤེས་མི་ཚེ་དགེ་བཤེས་100་ཐམ་པ་ཟིག་བཞག་བཞག་ཉིད་ཚོ་བཞག་ན་གནས་ལུགས་ཅི་གང་མེད་ང་ཚོ་ཧ་གོ་གི་ཡོད་རེད། དེར་ད་ཡ་ཡ་བཀྲ་ཤིས་བདེ་ལེགས།